Hey guys, བཀྲ་ཤིས་བདེ་ལེགས everyone and welcome back to my channel. ཨ་ནི་དེ་རིང་ང་གི་བརྙན་ཐུང་འདི་ནང་ལ་ངས་ཁྱེད་རང་ཚོ་ལ་ད་དེའི་ཚལ་དེ་ཡིན་ཏེ་དེ་བིར་ནས་ཁྱེར་ཡོང་རྒྱུ་རེད། ད་དེའི་ཚལ་དེ་ཡོ། ཨ་ནི་དེའི་ཁ་སང་ང་ཤེས་རབ་གླིང་དགོན་པ། དགོན་པ་ག་ཅེ་ཡོ་རྒྱབ་ལོགས་སའིཌ་ལ་ཡོ་དེ་ག་ཚོད་གོ་གོ་འདུག་ཨེ་འདྲས་མང་པོ་འདུག་ཡོ། ང་དེ་ཕ་གི་སྐོར་ར་རྒྱག་ག་འགྲོ་དུས་ཡང་ང་དེ་རག་སོང་། ཨ་ནི་ངས་དེ་རིང་བརྙན་ཐུང་འདི་ནང་ལ་ཁྱེད་རང་ཚོ་ལ་དེ་བཟོ་སྟངས་སྣ་ཁ་མ་འདྲ་གཉིས་བསྟན་ཡིན་ཡོ། ཨ་ནི་ཚང་མ་ལ་ངས་ཡིན་ནའི་སྟབས་བདེ་བོ་བྱས་ཡོ། ཚང་མ་མི་སི་ད་འདི་ན་སྨན་སྣ་དེ་ཚོ་བླུགས་པ་ཡིན་ནའི་ར་བདེ་བོ་བྱས་ནས་ཡོ། འདི་ང་ཚོ་ཕ་ཡུལ་ལ་བི་དཔེ་མང་པོ་རག་གོ་རེད་ཡོ། ཨ་ནི་འདི་ད་ངའི་ག་ཅི་ཕེ་ཝ་རིཊ་འདྲ་བོ་གཅིག་རེད་དེ་ཡོ། ཟ་དུས་དཔེ་ཞིམ་པོ་ཡོད་རེད། ཨ་ནི་མཉམ་དུ་བཟོ་དུས་དཔེ་སྟབས་བདེ་བོ་གོ་ཡོ། ཨ་ནི་གཟུགས་པོ་ལ་ཕན་སང་ཡ་ཡག་པོ་ཡོད་རེད་དེ་ཡོ། ཨ་ནི་དེ་རིང་བརྙན་ཐུང་འདི་ནང་ངས་དེ་བཟོ་སྟངས་སྣ་ཁ་མ་འདྲ་གཉིས་ལས་སླ་བོ་བྱས་ནས་བསྟན་ཡ་ཡིན། ཨ་ནི་ཚང་མ་ལ་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ད་དང་ཤོས་ང་ཚོ་ཚལ་དེ་གཙང་མ་བཟོ་ཡ་རེད། ཨ་ནི་ད་ཚལ་དེ་འདི་གཙང་མ་བཟོ་ཡ་ལ་ཁྱེད་རང་ཚོ་ཌའི་རེག་ཆུ་ནང་བཀྲུས་ནས་འགྲིག་དེ་འགྲིག་གོ་ད་ཡིན་ནའི། ཆུ་ནང་དཔེ་མང་པོ་ཡོད་ཁར་ཅིག་ཁོ་ག་ཅིག་སྤུ་གང་ཚ་བྲོ་ཡ་ལ་ཡོད་དེ་ཁར་ཅིག་ལ་ན། དང་པོ་དེ་ཊི་ཤུ་གི་མེད་ན་རས་ཀྱི་ཕྱི་ཐག་བཏང་ནས་འདི་བཀྲུས་ན་ཨ་ནི་ལས་སླ་ཡོད་རེད་ཡོ། གཞན་པ་ཁོ་སྤུ་དེ་བྲོ་ཡ་དེ་ཁག་པོ་ར་ཞིག་ཡོད་རེད། མང་པོ་བཀྲུས་ན་ཡང་དེ་རྡོག་རྡོག་དེ་ཚོ་གོ་འགྲོ་ཡི་དོ་གང་དེ། འོ་འདི་ཚོ་གོ་འགྲོ་ཡི་དེ་འོ་འདི་བྱས་ནས་ངས་ཡོ་དང་ཤོས་ངས་འདི་སྤུ་དེ་ཚོ་ཁར་ཅིག་ལ་ན། ཨེ་འདི་ཊི་ཤུ་གི་ཡོ་ཨེ་འདི་ཅན་ཕྱི་རང་བྲོ་ཡི་རེད་ཡོ། ཨ་ནི་དེ་རྗེས་ལ་ང་ཚོ་ཆུ་ནང་བཀྲུས་རང་ཨ་ནི་གཙང་མ་དཔེ་ཆགས་ཀྱི་རེད། ད་ང་ཨེ་འདྲས་ཅན་གཙང་མ་བཟོས་ཡོད། ཁྱེད་རང་ཚོ་ག་འདྲས་ཅན་གཙང་མ་བཟོས་ཡོད་ཡོ། ང་ད་ཨེ་འདྲས་འདྲ་བཟོས་ཡོད་ཡོ། ཨ་ནི་ཨེ་འདྲས་ཅན་ན་ང་ཏིས་ལས་སླ་འགྲོ་འདུག་གཞན་པ་ཡ་ཆུ་ནང་ལ་ཏིས་འགྲོ་ཡ་ཁག་པོ་འདྲ་ཞིག་འདུག་ཁོ་སྤུ་དཔེ་མང་པོ་ཡོད་རེད། ཁོ་ལ་རྩ་སྲིང་ཤོས་དེ་འོན་དེ་ཡོད་རེད་ཁོ་ཡོ། ཨོ་ཁེ། དེ་བ་ལིང་རེ་དཔེ་ཡག་པོ་ར་ཡིན། ད་ས་ཆ་དེ་མི་འདི་ཡ་ཁ་རེ་ཤེས་རབ་གླིང་ག་ཅི་ཡོ་དགོན་པ་ཡོ་འོན་དེ་ག་ཅི་རྒྱབ་ལོགས་སའིཌ་དེ་ལ་ཡོ། ཨེ་འདྲ་ཡོད་ཡག་པོ་རེད། ང་དེ་ལ་ཡོ་གོམ་པ་གཅིག་ལེན་པ་ནི་ཞོ་སྟོད་འདི་མཐོང་ས་ནི་ངས་དེ་ཅི་ཨ་མ་ལ་རྔན་པ་ཁེན་ད། ཨ་མ་ཟབ་ཏུ་ཁེན་ནི་ཤོད་ལ་ད་ང་ཟབ་ཏུ་ཀོ་ཀ་ལེན་ད་ཡོ། ལིང་རེ་ར་ས། ཡག་དྲག་དེ། ཟབ་ཏུ་ཡི་ལག་པ་ཡོད་ཤི་མེ་རི་མེ་ཚ་སྐྱེ། ད་གཙང་མ་བཟོ་ཚར་ན་ཨ་ནི་ང་ཚོ་ཆུ་ནང་ལ་བཀྲུ་ཡར་ད་ཡང་གོ་ནས་ཡོ། ད་འདི་ནང་ལ་ང་ཚོ་ཚྭ་ཏིས་བླུགས་ཨ་ནི་གྲོ་ཞིབ་ཏིས་བླུགས་རོ། ཨེ་འདྲས་ཅན་བཀྲུ་རུ་ཡག་པོ་བཏང་ནས་བཞག་ད་ཡོ། སྐར་མ་གཅིག་རང་ག་ཡོ། ཨ་ནི་འདི་རྗེས་ལ་དངོས་གནས་བཀྲུས་རོ་ཨ་ནི་གཙང་མ་དཔེ་ཆགས་ཡིན་གོ་ཡོ། ཚོ་བོ་འདི་ཚོ་ཡི་གང་ཚར་དེ་འགྲོ་ཡི་རེད་ཡོ། ཨ་ནི་ཀོན་ཊི་ནིའུ་སི་ལི་ཨེ་འདྲས་བྱས་ནས་ཡོ་ཐེངས་མ་བཞི་ལྔ་སྐོར་ནས་ཆུ་ཆུ་ཡག་པོ་བཏང་རོ། ཨ་ནི་འདི་བཀྲུ་ག་ལ་ཡང་སོབ་ལི་བཀྲུ་མ་ཤི་ཁ་ཅན་ཡང་། གཞན་པ་ང་ཚོ་ཌའི་རེག་ལི་བཀྲུས་ནས་འགྲིག་གོ་ད་ཡིན་ནས་འདི་རྡོག་རྡོག་དེ་ཚོ་གོ་འགྲོ་ཡི་རེད་ཡོ། འོན་ཏེ་བྱས་ནས་གང་ག་ཅིག་རྡོག་རྡོག་དེ་འདི་འོན་ཏེ་ཚོ་ལོ་མ་དེ་ཚོ་གོ་འགྲོ་ཡི་རེད་ཡོ། ཨ་འདི་གཏུབ་སྟངས་དེ་ཡིན་ནས་ཁྱེད་རང་ཚོ་བཟོ་ལྟ་ག་འདྲས་གཏུབ་གཏུབ་ལ་ཁྱད་པར་ཡོད་མ་རེད་ཡོ། ཨ་འདི་བ་པར་དེ་མི་འདི་ཁ་ཤས་ཡང་མཁྲེགས་པོ་དཔེ་ཡོད་རེད། འོན་ཏེ་བླུགས་ཡ་ཡོད་མ་རེད། འོན་ཏེ་བླུགས་ན་ཡང་ཞིམ་པོ་ཡོད་མ་རེད་ཡོ། ཨ་ཏིས་ཡང་ང་ཚོ་ཨེ་འདྲས་ལག་པ་ཡི་ལྕགས་ཡི་ར་ཏག་ཏག་ལ་ཡི་དང་ཨ་ནི་འོན་ཏེ་ཚོ་ཡིན་འདི་དེ་ཟ་ཡ་ལའིཀ་ཡོད་རེད། གཞན་པ་ཡང་ཨེ་འདྲས་ང་ཚོ་བཟོ་གར་འགྲོ་ཡི་ར་ཨ་ནི་ལག་སླེབས་ནས་ཆུ་ངམ་འདྲ་བོ་བྱས་འགྲོ་ཡི་རེད་ཡོ། འོན་ཏེ་བྲོ་བ་ཞིམ་པོ་ཡོད་མ་རེད་ཡོ། ད་ཨ་ནི་འདི་རྗེས་ལ་ངས་ཁ་འདྲ་བོ་བཞག་གི་ཡོད་ཡོ། ད་ཆེན་པོ་ཆེན་པོ་ཡིན་ན་ཁ་དེ་བཞག་ན་ཞིམ་པ་ཡོད་རེད་ཡོ། གཞན་པ་མི་ཁ་ཤས་ཡང་ཨེ་འདྲས་རང་ཁ་ཐུག་བཟོ་ཤེས་ཀྱི་འདུག་ཡོ། ང་ཁ་བཞག་ཨ་ནི་ཀྲབ་ཀྲབ་འདྲ་བོ་ཡིན་ན་ད་ཡིན་གཅིག་མིན་གཅིག་ཁ་བཞག་དགོས་མ་རེད་ཡོ། ཨ་ནི་རིང་ཐུང་འདི་ཚོ་སོ་སོ་ག་འདྲས་བཞག་ནས་ཁྱད་པར་ཡོད་མ་རེད། ཁ་ཤས་ད་ཨ་ནི་ནར་ནར་རང་བཟོ་མཁན་ཡོད་རེད་ཡོ། ཨ་ནི་འདི་བཟོ་སྟངས་འདི་སྣ་ཁ་དཔེ་མང་པོ་ཡོད་རེད་དེ་ལ་ཡོ། ག་འདྲས་བཟོ་ནས་ཞིམ་པོ་ཞིག་ཡོད་རེད། ད་འདི་ང་འདི་ཚལ་འདི་ད་ངའི་ག་ཅིག་ཕེ་ཝ་རིཊ་འདྲ་བོ་རེད་ད་ཡོ། ང་ད་ཆུང་ཆུང་སྒང་ནས་རང་ང་ཚོ་ལུང་ཕ་ཡུལ་སྡེ་བ་ལ་ནས་ཨེ་འདྲས་དཔེ་མང་པོ་ཡོད་ར། ཨ་ནི་འོན་ཏེ་ཟ་ཟ་ནས་ཡོ། ཁ་སང་འདི་མཐོང་ར་ཨེ་འདྲས་ཁོ་རང་ལྐོག་ཡིན་པ་ང་ད། བིར་མི་འདི་ཚོ། ཚལ་རག་ཡ་ཁག་པོ་ཞིག་འདུག་ཡོ། བིར་སྡེ་བ་ལ་ནི་དེ་འདྲའི་འདྲ་བོ་བཟོ་ནས་པའི་ཞིམ་པོ་ཞིག་ཡོད་ད་ཁྱེད་རང་ཚོ་ཡོ། གལ་སྲིད་ཟ་མ་མྱོང་ཡ་ཡིན་ན། ཨ་ནི་འགྲམ་རང་རེད་ད་སོ་སོ་བརྐོ་ཡ་འདྲ་བོ་འདུག་ཨ་ཕ་གི་སྡེ་བ་ལ། ཨེ་ནི་མང་པོ་བརྐོ་ས་འདུག་ཡོ། ང་ད་ཁ་སང་དེ་ཚོ་རག་མ་སོང་གཞན་པ་འདི་ལས་མང་སུ་བརྐོ་དགོས་བསམ་སྟེ། ད་དེ་རིང་ངས་ང་རང་ཚོ་ཕ་ཡུལ་ག་ཅིག་སི་ཊལ་འདི་བཟོས་ཡིན་ད་ཡོ། བཟོ་སྟངས་སྣ་ཁ་གཉིས་བསྟན་གྱི་ཡོད་བསྟན་ཡོད་ད་ཡོ། འདི་ནང་ལ་སྨན་སྣ་འདི་གཙོ་བོ་འདི་ག་རེ་ཡིན་ལབ་ན་སྒོག་པ་སེ་བན་ཚྭ་ཨ་ནི་ཇི་ར། ད་འདི་གཅིག་པུ་གིས་ང་ཚོ་བྲོ་བ་ཞིག་སྐྱག་གི་ད་འདི་ལ་ཡོ། ད་ལུང་པ་དེ་བ་ལ་ཡིན་ན་ཞེ་དྲག་ཞེ་དྲག་སྨན་སྣ་འདྲ་བོ་བླུགས་ཡི་མ་རེད་ཡོ། འོན་ཏེ་སིམ་པལ་ཝེ་ལ་རེད་ད་འདི། ཨ་ནི་ང་ཚོ་སེ་བན་འདི་བི་ཡོ། བད་ཁོ་རང་དུ་དུ་མ་བཟོ་བྱས་རོབ་གཅིག་པུ་བཏུང་ཡས་རེད་ཡོ། སྣུམ་དེ་ཚ་བོ་བཟོས། ཨ་ནི་ངས་སའིཌ་གཅིག་ལ་ངས་ད་ལྟ་དུང་ཅོ་སི་པན་འདི་བླུགས་ཡོད་དོ། འོ་འདི་གཅིག་པུ་ཧྥ་རའི་བཏང་ཡས་ད། འདི་མཉམ་དུ་འདི་ང་ཚོ་ཕ་ཡུལ་སི་ཊལ་འདྲ་བོ་རེད། ཨ་ནི་སའིཌ་གཅིག་ལ་ངས་བཙོང་ཊོ་མེ་ཊོ་ཨ་ནི་འདི་ཚོ་ཚང་མ་བླུགས་ཡི་ཡོ། འདི་ངས་ཏིས་ཅིས་བླུགས་ནས་བཟོ་དགོས་བསམ་སོང་ཡོ། ད་སྔོ་ཐང་ངས་གཉིས་ཆ་སའིཌ་ནས་བསྟན་ཡོད། ཨ་ནི་ག་རེ་ག་རེ་བླུགས་ཡོད་འོ་ནི་ནི་རང་འཇགས་འགྲོ་རེད་ཡོ། ཁྱེད་རང་ཚོ་ངས་བྲིས་ནས་བི་བཞག་འོ་ཡོ། ཨ་ནི་འདི་ཚྭ་ཏིས་བླུགས་རོ། ཨ་ནི་དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་ཁ་གཅིག་བརྒྱབ་ནས་སྐར་མ་1་རང་ག་བཙོས་ད་ཡོ། དེ་བཟོ་སྟངས་དེ་གཉིས་ཆ་སའིཌ་ནས་འདྲ་བོ་འདྲ་བོ་རང་རེད་ཡ། ངས་ཏིས་མ་འདྲ་ག་རེ་བླུགས་ཡིན། གཅིག་ལ་ངས་བཙོང་ཊོ་མེ་ཊོ་བླུགས་ཡོད་རེད། ཨ་ནི་འོ་འདི་ལ་ང་ཚོ་ལཱསི་ལ་ང་ཚོ་ག་རེ་བླུགས་ཡིན་ལབ་ན་ཅིས་བླུགས་ཡོད་རེད། ཨོ་ཁེ། ད་སྐར་མ་1་རྗེས་ལ་ང་ཚོ་ག་ཅི་དེ་ཚོས་ཚར་རེད། ཡང་ཐེངས་མ་གཅིག་སྒོ་ནས་དཀྲུག་དཀྲུག་ཅིག་བཏང་རོ། སྤྱིར་བཏང་གི་འདི་ལ་ཡང་མང་པོ་འགྲོ་བཙོ་དགོས་མ་རེད་ཡ། སྐར་མ་1་2་ནང་ལ་ཁོ་ཚོས་ཚར་རེད་ཡོ། ཡང་མི་ཁ་ཤས་ཡང་ཚོས་ཚོས་དགའ་བོ་ཡོད་ལབ་ན་ཡང་འདི་ལས་མང་ང་བཙོས་ནས་འགྲིག་རེད། ང་འགྲོ་ཡིན་ན་ཏིས་ཀ་རན་ཅི་འགྲོ་ལི་དང་འོང་འདི་ཞིམ་པ་འདུག་ཡོ། ཨ་ནི་ག་ལབ་རེད། ད་འདི་ནང་ལ་ང་ཚོ་གཉིས་པ་འདི་ཨིན་གྷི་རི་ཌི་ཡན་ག་རེ་བླུགས་ཡིན་ལབ་ན། བྱུང་ན་ཁྱེད་རང་ཚོ་ང་ཚོ་ཕྱུར་ར་ཡ། ཕྱུར་ར་ཕི་རེཤ་ཕྱུར་ར་ཡོ། འོ་འདི་བྱུང་ན་འོ་འདི་ཏིས་བླུགས་ན་དེ་ལས་བྲོ་བ་མང་ང་རྒྱག་གི་རེད་ཡོ། ང་འདི་ནི་འོ་འདི་མི་འདུག་ཡོ། དེ་རིང་ང་ཚོ་སི་ལའིས་ཅིས་གཅིག་དང་ཕྱེད་ཀ་བླུགས་ཡིན། ཨ་ནི་ཅིས་མང་པོ་མ་བླུགས་ཀྱི་ཡོ། ད་ཕི་ལེ་ཝར་གཅིག་པུ་སླེབས་ཆེད་དུ་རེད་ད་གོ་ཡོ། ད་དེ་དེ་ཁ་རྒྱག་ར་ཡང་ཅིས་དེ་བཞུར་བཅུག་ར། གཞན་པ་དེ་སའིཌ་དེ་ང་ཚོ་ཡང་སྒོ་ནས་དཀྲུག་དཀྲུག་ཅིག་བཏང་། ཚྭ་ལྟ་ར། ཚྭ་མ་འགྲིག་ན་ཚྭ་བླུགས། ཚར་རེད་དེ། དེ་དཔེ་སིམ་པལ་རེད་ད་ནི། བཟོ་དུས་སྟབས་བདེ་བོ། ཟ་དུས་ཞིམ་པོ། Oh my god། གཟུགས་པོ་ལ་ཡག་པོ། ད་འདི་ལས་ལྷག་ཚད་ག་རེ་དགོས་ཨ་ཁྱེད་ཚོ་ལ། སྤྱིར་བཏང་གི་ཡང་འདི་ལ་བཟོ་སྟངས་མ་འདྲ་འགྲོ། ཁ་ཤས་ཡང་འདི་ས་ལཌ་འདྲ་བཟོ་ནས་འགྲིག་གོ་འདི་ཡོད། ཁ་ཤས་ག་ཅིག་ལབ་པ་འདི་ནང་ཆུ་འདི་ནང་ལ་བཙོས། ཨ་ནི་ང་ཚོ་པ་ལག་བོའིལ་བྱེད་ཀྱི་ཡོད། ཨ་ནི་བོའིལ་བྱེད། ཨ་ནི་ཡང་མར་བཏོན། ཨ་ནི་ག་རེ་ས་ལཌ་ག་ཚོད་ཌྲེ་སིང་བཟོས། འདི་ནང་དཀྲུག་དཀྲུག་བཏང་ནས་ཟ་ཡ་ཨེ་འདྲ་བི་ཡོད་རེད། ཨ་ནི་མཉམ་དུ་ཡང་ག་རེ་འདི་ལ་མང་པོ་ད་ཁོ་ག་རེ་སི་ཛིན་རོ་ར་ད་ད་སི་ཛིན་དེ་བ་ལ་ཡང་ཁོ་སྐམ་ནས་བཞག་གི་ར། ཡང་མ་འོངས་པ་ཟ་དུས་དཔེ་ཞིམ་པོ་ཡོད་རེད། ད་འོ་འདི་སྐམ་ཅོ་འདི་དཔེ་ཨེ་འདྲ་ཞིམ་པོ་ཡོད་རེད། ཤ་བྲོ་བ་བྲོ་ལི་རེད་ཡོ། ད་ང་ད་དུས་ཚོད་ཨེ་འདྲ་ཧང་སང་ཡ་དགའ་བོ་ཡོད་ཡོ། ད་ང་ཚོ་ག་ཡི་ཚེ་བཟོ་སྟངས་གཉིས་ཀ་བསྟན་ཡིན། ད་ཅིས་དེ་བཞུར་ཚར་བའི་རྗེས་ལ་ང་ཚོ་དཀྲུག་དཀྲུག་ཅིག་བཏང་། ཟ་ཡ་རེ་ཌི་རེད་དེ། ད་འདི་ཚེ་འདི་བཟོ་ཡ་ལ་སྐར་མ་3་པའི་འགོར་མ་སོང་། དེ་རིང་ངས་འདི་ལ་ང་ཚོ་ཨ་ཊ་ག་ཅིག་ལོ་གོ་མོག་མོག་བཟོས་ཡིན། ལོ་གོ་མོག་མོག་མཉམ་དུ་སརབ་བྱས་ཡིན་ཡོ། སྤྱིར་བཏང་གི་ཁྱེད་རང་ཚོ་ངས་ག་ཅིག་ལོ་གོ་མོག་མོག་ག་ཅིག་རེ་སི་པི་དགོས་ན་ངས་འདི་ག་ཅིག་བརྙན་ཐུང་ག་ཅིག་བ་དེ་རང་བཞག་གོ་ཌི་སི་ཀི་རིབ་ཤན་ནང་ལ་ཡོ། ཨ་ནི་ཁྱེད་རང་ཚོ་འདི་ཅེག་བྱས་ནས་འགྲིག་རེད། ད་སྤྱིར་བཏང་གི་ལོ་གོ་མོག་མོག་ད་མི་མང་ཆེ་བཟོ་སྟངས་ཤེས་དགོས་རེད་ཡོ། ད་འདི་ག་རེ་མཉམ་དུ་ཟ་ནས་ཞིམ་པོ་ཞེ་པོ་ཡོད་རེད། བག་ལེབ་མཉམ་དུ། ཀྲིང་མོ་མཉམ་དུ། ལོ་གོ་མོག་མོག་མཉམ་དུ། འབྲས་མཉམ་དུ། ག་རེ་མཉམ་དུ་ཟ་ནས་ཞིམ་པོ་ཞེ་པོ་ཡོད་རེད། ང་ད་དེ་རིང་ངས་ལོ་གོ་མོག་མོག་མཉམ་དུ་སརབ་བྱས་ཡིན་ཡོ། ཨ་ནི་ཡ་དེ་རིང་ག་ཅིག་བརྙན་ཐུང་འདི་ནང་ལ་ད་རང་འགྲོ་ཡིན། གལ་སྲིད་དེ་རིང་བརྙན་ཐུང་འདི་ཁྱེད་རང་ཚོ་ལ་ཕན་ཐོགས་ཡིན་ན་ཨ་ནི་སྐུ་མཁྱེན་གང་མང་མང་ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་ལྕགས་པོ་བྱེད། ཨ་ནི་བཱའི་བཱའི།